ཡེ་སྔོན་པོ་དང་སྔོ་འཛིན་གཉིས་ཀྱིས་དེ་ཤེས་པའི། སྔོ་འཛིན་མི་ཤེས་ཁོ་གཉིས་བདག་ཉིད་ཀྱི་ངོར། ཅི་ཡ། ལྟ་བ་ནི་ལྟ་ཡི་དང་། ཡེ་སྔོན་པོ་དང་སྔོ་འཛིན་གཉིས་ཀྱིས་དེ་ཤེས་པའི། ཡེ་སྔོ་འཛིན་ཁོ་གཉིས་བདག་ཉིད་ཀྱི། ཉམས་སུ་མྱོང་བྱེད་ཁོ་གཉིས་བདག་ཉིད། ཡེ་སྔོན་པོ་དང་ཡེ་སྔོན་པོ་དང་ཡེ་སྔོ་འཛིན་གཉིས་ཀྱི་ནང་གི་སྔོ་འཛིན་ཁོ་ན་ཉམས་སུ་མྱོང་བྱེད་ཀྱི་བདག་ཉིད་དུ་སྐྱེ་བའི་ཕྱིར་ཏེ། སྔོ་འཛིན་ཁོ་ན་ཉམས་སུ་མྱོང་བྱེད་ཀྱི་བདག་ཉིད་ཀྱི་ངོ་བོར། ཅི་ཡ། འོ་སོ་ན་ནི་ཡིད་ཀྱི་ངོ་བོར། མ་སྐྱེ། ཡིད་ཀྱི་ངོ་བོར། མ་སྐྱེ་ད་བ་ཡ། ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི། འོ་སོ་ན་ནི་དུ་ཤོ་དེ་ཤེས་པའི། འོ་སོ་ན་ནི་ཡ། ཡིད་ཀྱི་བདག་ཉིད་དུ། མ་སྐྱེ། ཡིད་ལྟ་ཅི་རེད། སྔོ་འཛིན་མིག་ཤེས་བདག་ཉིད་ཀྱི་ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི། འོ་སོ་ན་ནི་ཡ། ཡིད་ཀྱི་ཁོ་གཉིས་བདག་ཉིད་དུ། ཅི། ཚ། ཡིད་ཀྱི་བདག་ཉིད་དུ། མ་སྐྱེ། ཡིད་ཀྱི་བདག་ཉིད། ཚ། ཡིད་དང་བདག་ཉིད་གཅིག་མ་ཡོད། ཡིད་དང་བདག་ཉིད་གཅིག་ན་ཡིད་ཀྱི་ངོ་བོར་སྐྱེ། ཡིད་མྱོང་བྱེད་ཀྱི་བདག་ཉིད་དུ་ཡིད་ཀྱི་མྱོང་བྱེད་དུ། ཨ་ར། ཨ་སོ་ཡིད་དང་ལ། མ་མ་ཀྱི་ཡིད་དང་། མ་ད་འདི་མ་དེ། ཡིད་དང་བདག་ཉིད་གཅིག་ཡིན་ན། ཡིད་དང་བདག་ཉིད་གཅིག་ཡིན་ན། ད་དེ་ཁས་ལེན་ཆོག་ད་ཉིད་ཤོག་ཐད་ཀར་ཡིན། ཐད་ཀར་ཡིན། ཤར་ཆ་ཅིག་ད་འདི་ད་འདི། ད་ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི་ཡིད་དང་བདག་ཉིད་གཅིག་ཡིན་ན། དོ་དེ། དོ་དེ། ཡིད་དང་ཡིད་ཀྱི་གཉིས་ད་དོ་ཨ་ཆུ། ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི་ཡིད་དང་བདག་ཉིད་གཅིག་ཡིན་ན། ཡ། ཡིད་ཀྱི་བདག་ཉིད་དུ་སྐྱེ། མ་ཆགས། ཚ། ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི་ཡིད་ཆ་ཅི། ཇི་ལྟར་ཁྱོད་ཀྱི་ངོ་བོར་སྐྱེས་ན། ཇི་ལྟར་ཁྱོད་དང་ངོ་བོ་གཅིག་ཡིན་ན། ཇི་ལྟར་ཁྱོད་ཀྱི་ངོ་བོར་སྐྱེ། མ་ཆགས། ཚ་ཚ་ཚ་ཚ། དེ་འདྲའི་རང་རིག་དེ་ཆ་ཅི། ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི་ཡིད་ཀྱི་ངོ་བོ་ཉིད་དུ་སྐྱེ་བར་ཐལ། ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི་ཡིད་དང་བདག་ཉིད་གཅིག་ཚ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 ། ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི་ཡིད་དང་བདག་ཉིད་གཅིག་ཡིན་ན། ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི་ཡིད་ཀྱི་ངོ་བོར་སྐྱེ། ཚ་ཚ་ཚ་ཚ། རྟགས་སུ་བཀོད་ཡོད་མ་རེད། ཚ་ཚ་ཚ་ཚ། ཡིད་དང་ཡིད་སྔོན་པོ་དང་སྔོ་འཛིན་གཉིས་ཀྱི་ནང་གི་སྔོ་འཛིན་ཁོ་ན་ཉམས་སུ་མྱོང་བྱེད་ཀྱི་བདག་ཉིད་དུ་སྐྱེ་བའི་ཕྱིར། ད་དེ་ཆ་ཅི། དུ་སོ། ཡིད་ཆ་ཅི། ཡིད་ཀྱི་ཁོ་ནའི་བདག་ཉིད་དུ་སྐྱེ་བའི་ཕྱིར་ཡོད་མ་རེད་པ། ཡིད་སྔོན་པོ་དང་ཡིད་ཅན་སྔོ་འཛིན་མིག་ཤེས་གཉིས་ཀྱི་ནང་གི་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་ཀྱི་བདག་ཉིད་དུ། ད་མྱོང་ཤོག་ད་མྱོང་ཤོག་དེ་ཆ་ཅི། དེ་ཆོས་ཅན། ད་ངས་ཁས་ལེན་དང་། ཉམས་སུ་མྱོང་བྱེད་ཀྱི་བདག་ཉིད་ཁོ་ན་དེ་ཁོ་ན། དུ་བ། ད་ངས་ཁས་ལེན་དང་། ད་དེ་ཆ་ཅི། ཡིད་ཡ། ཡིད་དང་ཡིད་ཀྱི་གཉིས་ཀྱིས་དེ་ཤེས་པའི་ཡིད་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་ཁོ་ནའི་བདག་ཉིད་དུ། ཅི། ཡིད་ཀྱི་མྱོང་། དེ་ཤོ། འོ་སོ་ན་ནི་ཡིད་ཀྱི་ཡིད་སྔོན་པོ་དེ་ཉིད་ཉམས་སུ་མྱོང་བྱེད་ཁོ་ནའི་ངོ་བོར། ཅི། ད་ཡིད་ཡ་ཡིད་སྔོ་ཡ། སྔོ་འཛིན་མིག་ཤེས་དེ་ཉིད་ཉམས་སུ་མྱོང་བྱེད་ཁོ་ནའི་བདག་ཉིད་དུ། སྔོན་པོ། ཅི། ཅི་ཟེར། ཅི་ལ་དེ་འདྲའི་རང་རིག་དེ་ཆ་ཅི། དེ་འདྲའི་རང་རིག་དེ་ཚོ། འོ་འདི་གི་ཆ་ཅི། དེ་ཆ་ཅི། འོ་ཚོ་ན་དེ་འདྲའི་རང་རིག་དེ་ཆ་ཅི། འོ་ཚོ་མི་ཤེས་ན་ཅོ་གི་རེད་དོ། ད་ལན་ཅོ་ལན་ཅོ་ལན་ཅོ། ད་ལན་ཅོ་ལན་ཅོ། ད་ཉོན་ཤུགས་ནས་དེ་འདྲའི་རང་རིག་དེ་ཆ་ཅི། ཡང་སྔོ་འཛིན་མིག་ཤེས་དེ་ཉིད་ཉམས་སུ་མྱོང་བྱེད་ཀྱི་བདག་ཉིད་མ་ཡིན་པ་ཡིན་ན་ཁྱོད་དེ་ངོ་བོར་མ་སྐྱེས། ཆ་ཅི། འོ་ཡ། ད་དེ་འདྲའི་རང་རིག་དེ་ཆ་ཅི། ཁྱོད་དེ་ནི་སྔོ་འཛིན་མིག་ཤེས་དེ་ཉིད་ཉམས་སུ་མྱོང་བྱེད་མ་ཡིན་ན། ཉམས་སུ་མྱོང་བྱེད་དེ་མ་ཡིན་ན། ཡ་ཁྱོད་ཉམས་སུ་མྱོང་བྱེད་དེ་མ་ཡིན་ན། ཁྱོད་ཀྱི་བདག་ཉིད་དུ་མ་སྐྱེས། ཁ། འོ་དེ། རིག་པ་ཚད་མ་བཏང་དགོས་ནི་ཉོ་ཤོག་དེ་འདྲའི་རང་རིག་དེ་ཆ་ཅི། ཁྱོད་དེ་ཉིད་དེ་ཆ་ཅི། ཁྱོད་སྔོ་འཛིན་མིག་ཤེས་དེ་ཉིད་ཉམས་སུ་མྱོང་བའི། ཉམས་སུ་མྱོང་བྱེད་ཁོ་ནའི་བདག་ཉིད་དུ། ཅི། ཡིད་སྔོན་པོ་དང་སྐྱེ། ཡིད་སྔོན་མ་དེ་ལ་རང་རིག་དེ་ཆ་ཅི། ཡིད་སྔོན་པོ་དང་སྔོ་འཛིན་མ་རེད། སྔོན་པོ་དང་། ཨ་ལ་ཅོ་ལ་ཅོ། ཨ་ལ་ཅོ་ལ་ཅོ་ལ་ཅོ། མ་ད་དེ་ཉོ་ད་ཉོ་དེ་འདྲའི་རང་རིག་དེ་ཆ་ཅི། སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་ཀྱི་ནང་གི་སྔོ་འཛིན་མིག་ཤེས་ཁོ་ན་ཉམས་སུ་མྱོང་བྱེད་ཀྱི་བདག་ཉིད་དུ་སྐྱེ་བའི་ཕྱིར་དེ་ལྟ་བུ་ཡོད་རེད་པ། ཡིན་ན་དེ་ཅི་བྱ་ཉོ་ཤོག་ཉོ་ཤོག་ཡིན་ན། དེ་ཆ་ཅི། ཡིད་སྔོན་པོ་དང་སྔོ་འཛིན་མིག་ཤེས་དེ་ལྟོ་ཨ་ནི་མ་དང་ཅི་ཉོ་ཤོག་ཨ་ནི་མ་ནི་མ་རེད་ཅི་ཡིན་དེ་དེ་ཚ་འོང་། ད་ཅི་ཅི་ཅི་ཁོ་ཚོ་ལྟོ་ཡིན་ན་དེ་ཆ་ཅི། ཡིད་སྔོན་པོ་དང་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་གཉིས་ཀྱི་ནང་ནས་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་ཁོ་ནའི་བདག་ཉིད་དུ། ཅི། ཡིན་ན་དེ་ཆ་ཅི། སྔོ་འཛིན་མིག་ཤེས་དང་མ་རེད་དེ་ཆ་ཅི། ཡིད་སྔོན་པོ་དང་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་གཉིས་ཀྱི་ནང་གི་ཡིད་སྔོན་པོའི་བདག་ཉིད་དུ། མ་སྐྱེ། མ་སྐྱེ་བར་ཐལ། མ་སྐྱེ་བར་ཐལ། ཡིད་སྔོན་པོ་དང་། མ་སྐྱེ་བར་ཐལ། ཡིད་སྔོན་པོ་དང་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་གཉིས་ཀྱི་ནང་ནས་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་ཁོ་ནའི་བདག་ཉིད་དུ། དེ་གཉིས་ཀྱི་ནང་ནས་ཁྱོད་དེ་ཁོ་ནའི་ངོ་བོ་ཉིད་དུ་སྐྱེས་སོང་བ་ཡིན་ན། ཁྱོད་དེ་གཉིས་ཀྱི་ནང་ནས་དེ་ཁོ་ནའི་བདག་ཉིད་དུ་སྐྱེས་སོང་བ་ཡིན་ན་ཅིག་ཤོས་ཀྱི་ངོ་བོར་མ་སྐྱེས། ཁོ་ནའི་བདག་ཉིད་དུ་སྐྱེས་སོང་བ་ཡིན་ན། དེ་ཕྱིར་དུ་ཡིད་སྔོན་པོ་དང་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་གཉིས་ཀྱི་ནང་ནས། འོ་ན་ཡིད་སྔོན་པོའི་བདག་ཉིད་དུ་མ་སྐྱེས་པར་ཐལ། ཁྱོད་དེ་གཉིས་ཀྱི་ནང་ནས་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་ཁོ་ནའི་བདག་ཉིད་དུ། ཁྱབ་པ། ཁྱབ་པ། ཁོ་ནི་བདག་ཉིད་མ་ཤེས། ཡུལ་སྔོན་པོའི་བདག་ཉིད་ཅིག་ཤེས་དགོས་རེད། ཡུལ་སྔོན་པོའི་ཡུལ་གྱི་བདག་ཉིད་ཁོ་ནི་ཤེས་དགོས། འདི་ལ་གོ་ཞིང་རེ་ཨ་ཆུ་ད་གོ་དོན་འདི་དེ། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་གི་ཆོས་ཅན། ད་གོ་དེ་གོ་མི་ཤོ། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་གི་ཆོས་ཅན། ཁྱོད་སྔོ་འཛིན་མིག་ཤེས་ཀྱི་འཛིན་རྣམ་ཡིན་ཏེ། ཡུལ་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་ཀྱི་ནང་ནས་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་བདག་ཉིད་ཁོ་ནའི་བདག་ཉིད་དུ་གྱུར་པའི་ཕྱིར་ཟེར་ད་གོ་ན། ཉམས་སུ་མྱོང་བྱེད་ཁོ་ནའི་བདག་ཉིད་དུ་གྱུར་ན་ཉམས་སུ་མྱོང་བྱེད་མ་ཡིན་པ་གཞན་གྱི་ངོ་བོ་ཉིད་དུ་མ་སྐྱེས། ཁྱོད་བུམ་པ་ཁོ་ནའི་ངོ་བོ་ཉིད་དུ་གྱུར་ན་བུམ་པ་མ་ཡིན་གཞན་གྱི་ངོ་བོར་མ་སྐྱེས། ཁྱོད་བུམ་པ་ཁོ་ནའི་ངོ་བོ་ཉིད་དུ་གྱུར་ན་བུམ་པ་མ་ཡིན་གཞན་གྱི་ངོ་བོ་ཉིད་དུ་མ་སྐྱེས། བུམ་པ་ཆོས་ཅན། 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 ཇི་ལྟར་ཁྱོད་ཁོ་ནའི་ངོ་བོ་ཉིད་དུ་གྱུར་ན། ཇི་ལྟར་ཁྱོད་བུམ་པ་ངོ་བོ་ཉིད་དུ་མ་སྐྱེས། བུམ་པ་ཁོ་ནའི་བདག་ཉིད་དུ་གྱུར་ན་དེ་ནི། བུམ་པ་ཆོས་ཅན། བུམ་པ་ཆོས་ཅན། ད་ནི་བུམ་པ་ཆོས་ཅན། ཡ། ཇི་ལྟར་ཁྱོད་ཁོ་ནའི་ངོ་བོ་ཉིད་དུ་གྱུར་སོང་བ་ཡིན་ན། ཁྱོད་མ་ཡིན་པ་གང་གི་ཡང་ངོ་བོ་ཉིད་དུ་མ་སྐྱེས། ཁྱབ་ན་ཁྱོད་གཞི་གྲུབ་ན། ཁྱོད་གཞི་གྲུབ་ན། ཇི་ལྟར་ཁྱོད་ཀྱི་ངོ་བོ་ཉིད། ཁྱོད་ལྟར་ཁྱོད་ཀྱི་ངོ་བོ། ཁྱོད་ཁོ་ནའི་ངོ་བོ་ཉིད་དུ་གྱུར་ཡོང་བ་ན། ཁྱོད་དེ། ཁྱོད་མ་ཡིན་པ་གང་གི་ངོ་བོ་ཉིད་དུ་མ་སྐྱེས། ཁྱོད་མ་ཡིན་པ། ཆ་ཞིག་ཆ་ཐབས་ཆ་ཐབས། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བྱེད་ཆོས་ཅན། ཇི་ལྟར་ཁྱོད་ཁོ་ནའི་ངོ་བོ་ཉིད་དུ་གྱུར་ན། ཁྱོད་མ་ཡིན་གཞན་གྱི་ངོ་བོ་ཉིད་དུ་མ་སྐྱེས་པ་ཆ་ལྟར་ཁྱོད་ཆ། མ་ཡིན་པའི་བདག་ཉིད་ཀྱི་ངོ་བོ་མ་སྐྱེས་མ་ཁྱབ། ཁྱོད་ལས་གཞན་པའི་ཁྱབ། ཁྱོད་ལས་གཞན་པའི་བདག་ཉིད་ཀྱི་ངོ་བོ་མ་སྐྱེས་མ་ཁྱབ། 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 བྱ་བ་ཅི་ཞིག་མ་ཁྱབ་རེད། མ་ཁྱབ། ཁྱོད་གཞི་གྲུབ་ན། ཁྱོད་ད་ཁྱོད་ཁོ་ནའི་ངོ་བོ་ཉིད་དུ་གྱུར་བ་ཡིན་ན། ཁྱོད་དེ། ཁྱོད་མ་ཡིན་པ་གང་གི་ངོ་བོ་ཉིད་དུ་མ་སྐྱེས། མ་ཁྱབ། མ་ཁྱབ། མ་ཁྱབ་ན། བུམ་པ་ཆོས་ཅན། ཇི་ལྟར་ཁྱོད་ཁོ་ནའི་ངོ་བོ་ཉིད་དུ་གྱུར་ན། ཁྱོད་ལས་གཞན་གྱི་ངོ་བོ་ཉིད་དུ་མ་སྐྱེས། ཁྱབ་སྟེ། ཁྱོད་མ་ཡིན་པའི་ངོ་བོ་མ་སྐྱེས། ཁྱོད་མ་ཡིན་པའི་ངོ་བོ་མ་སྐྱེས། ཁྱབ་ག་མ་ཁྱབ། བུམ་པ་ཆོས་ཅན། བུམ་པ་ཆོས་ཅན། ཞུགས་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 ཞུགས། བུམ་པ་ཆོས་ཅན། མི་རྟག་པའི་ངོ་བོར་སྐྱེ་དགོས་རེད། ད་ཞུགས། མི་རྟག་གི་མི་རྟག་པ་དེ་བུམ་པ་ལས་གཞན་གཏན་ནས་མ་རེད། ད་ཞུགས་ཞུགས། བུམ་པ་ཆོས་ཅན། ཁྱོད་ད་ཁྱོད་ཁོ་ནའི་ངོ་བོ་ཉིད་དུ་གྱུར་ལ། ཡ་ཁྱོད་མ་ཡིན་པའི་ངོ་བོ་ཉིད་དུ་སྐྱེ་སྟངས་ཤིག་འདི་ཤོག་ཡོད་རེད། ཞུགས། ཡ་ཡ། བུམ་པའི་གཟུགས་ཀྱི། བུམ་པའི་གཟུགས་ཀྱི་བུམ་པ་ཁོ་ནའི་ངོ་བོར་སྐྱེ། བུམ་པ་ཁོ་ནའི་ངོ་བོར་སྐྱེ། བུམ་པ་ཁོ་ནའི་ངོ་བོར་སྐྱེ། བུམ་པའི་གཟུགས་ཀྱི། བུམ་པ་ཁོ་ནའི་ངོ་བོར་སྐྱེ། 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 བུམ་པ་ཆོས་ཅན། འོ་སོང་ན་བུམ་པའི་གཟུགས་ཀྱི་ངོ་བོར་སྐྱེ་ན། བུམ་པའི་གཟུགས་ཁོ་ནའི་ངོ་བོ་ཉིད་དུ་སྐྱེ། ཁྱབ། བུམ་པའི་དབྱིབས་ཆོས་ཅན་རེད་འོ། བུམ་པའི་གཟུགས་ཀྱི་ངོ་བོ་ཉིད་དུ་སྐྱེ་ན། བུམ་པའི་གཟུགས་ཁོ་ནའི་ངོ་བོ་ཉིད་དུ་སྐྱེ། ཁྱབ། བུམ་པའི་གཟུགས་ཀྱི་ངོ་བོར་སྐྱེ་ན་དེ་ཀ། བུམ་པའི་གཟུགས་ཀྱི་ངོ་བོ་ཉིད་དུ་སྐྱེ་ན། བུམ་པའི་གཟུགས་ཁོ་ནའི་ངོ་བོ་ཉིད་དུ་སྐྱེ། ཁྱབ། བུམ་པའི་གཟུགས་ཀྱི་ངོ་བོར་སྐྱེ་ན་དོན་བྱེད་ནུས་པ་ཆོས་ཅན། བུམ་པའི་གཟུགས་ཀྱི་ངོ་བོ་ཉིད་དུ་སྐྱེ་ན་བུམ་པའི་གཟུགས་ཁོ་ནའི་ངོ་བོར་སྐྱེ། ཁྱབ། བུམ་པའི་གཟུགས་ཀྱི་ངོ་བོར་སྐྱེ་ན། ད་བུམ་པའི་གཟུགས་ཁོ་ནའི་ངོ་བོར་སྐྱེ། ཁྱབ། བུམ་པའི་གཟུགས་ཆོས་ཅན། འོ་ན་བུམ་པའི་གཟུགས་ཆོས་ཅན། བུམ་པ་ཁོ་ནའི་ངོ་བོ་ཉིད་དུ་སྐྱེ་ན། བུམ་པ་ལས་གཞན་པའི་ཆོས་བུམ་པའི་ངོ་བོར་སྐྱེ་བ་གང་ཞིག་བུམ་པ་ལས་གཞན་པའི་ཆོས་ངོ་བོར་མ་སྐྱེས་པའི་ཕྱིར། འོ་ན་ཁྱོད་གཞི་གྲུབ་ན། འོ་ན་ཁྱོད་གཞི་གྲུབ་ན་ཁྱོད་ཁོ་ནའི་ངོ་བོ་ཉིད་དུ་སྐྱེ་ན་ཁྱོད་གཞན་གྱི་ངོ་བོ་ཉིད་དུ་མི་སྐྱེ་ཡི་མ་ཁྱབ། བུམ་པ་ལ་ཁྱབ་ཀྱི་མི་ཁྱབ་ཁྱབ། བུམ་པ་མ་ཡིན་པ་བུམ་པ་ལས་གཞན་དེ་གཉིས་གཏན་ནས་མི་འདྲ། བུམ་པ་ལས་གཞན་པའི་ངོ་བོར་མི་སྐྱེ་བའི་ཕྱིར། བུམ་པ་ལས་གཞན་དེ་གཉིས་དང་བུམ་པ་ལས་གཞན་དེ་གཉིས་དང་བུམ་པ་མ་ཡིན་པའི་ངོ་བོར་སྐྱེ་མི་སྐྱེ་གཏན་ནས་མི་འདྲ། བུམ་པ་གཞན་པའི་ངོ་བོར་སྐྱེ། མི་སྐྱེ། བུམ་པ་མ་ཡིན་པའི་ངོ་བོར་སྐྱེ་ཁྱབ་པ་མ་རེད། མ་ཡིན་པའི་ངོ་བོར་ཏག་ཏག་སྐྱེ་བ། ད་ཉོ་ཤུ། ད་ཡིན་ན། ཁོ་ནའི་ངོ་བོར་སྐྱེ་བུམ་པའི་གཟུགས་དེ་བུམ་པའི་དབྱིབས་དང་ཁ་དོག་ཏུ་སྐྱེ་བ། འོ་ཡ། བུམ་པའི་ཁ་དོག་དང་བུམ་པ་མ་ཡིན་པའི་ངོ་བོར་སྐྱེ། ཡིན་ན། ཉོ་ཤུ། ཡིན་ན། ཡ། ཡིན་ན་ཁྱོད་ཀྱི་དེ་ངོ་བོ་ཉིད་དུ་སྐྱེས་ན་ཞེ་འདོད་མ་ཡིན་པའི་རང་ལྡོག་གི་ངོ་བོ་ཉིད་དུ་མ་སྐྱེས་ན་ཁྱོད་ཀྱི་ན་ཁོ་ནའི་ངོ་བོ་ཉིད་དུ་སྐྱེ་ཆ་ཐར། ཁྱོད་ཞེ་འདོད་ངོ་བོ་ཉིད་དུ་སྐྱེས་ན། འོ་ཁྱོད་འདི་ན་ཁྱོད་ཞེ་འདོད་མ་ཡིན་པའི་རང་ལྡོག་གི་ངོ་བོ་ཉིད་དུ་མ་སྐྱེས་ན། ཁྱོད་ཞེ་འདོད་ཁོ་ནའི་ངོ་བོ་ཉིད་དུ་སྐྱེས། ཁོ་ནའི་ངོ་བོར་སྐྱེ་བའི་ཆ་དེ། ཞེ་འདོད་མ་ཡིན་པའི་རང་ལྡོག་ངོ་བོར་མ་སྐྱེས་ན་རོ། ཅིའི་ཕྱིར། ཅིའི་ཕྱིར། བུམ་པའི་གཟུགས་ཆོས་ཅན། ཁྱོད་བུམ་པ་མ་ཡིན་པའི་ངོ་བོ་ཉིད་དུ་མ་སྐྱེས་ཏེ། བུམ་པ་མ་ཡིན་པའི་ངོ་བོར་མ་སྐྱེས་ཏེ། བུམ་པ་ལས་གཞན་པ། བུམ་པ་ལས་རྫས་ཐ་དད། ད་ཁྱོད་འདི་ཕྱི་གང་ཞིག་ཏུ་ཤོག་འདི་ཕྱི་གང་ཞིག་བུམ་པ་ལས་རྫས་ཐ་དད་པའི་ཆོས་ངོ་བོར་མ་སྐྱེས་པའི་ཕྱིར།